བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་10པའི་ཚེས་པ་28དང་། སྤྱི་ལོ་2013ལོའི་ཟླ་བ་12པའི་ཚེས་30་རེས་གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གདན་ས་ཆེན་མོ་སེར་བྱེས་གྲྭ་ཚང་དུ་ལམ་རིམ་གསུང་ཆོས་དང་སྦྲགས། འདས་པའི་ཉིན་གཉིས་རིང་དགེ་ལྡན་བསླབ་པ་མཐར་སོན་གྱི་དགའ་སྟོན་མཛད་སྒོའི་སྐུ་མགྲོན་གཙོ་བོར་དབུ་བཞུགས་དང་། ཆེན་པོ་ཧོར་གྱི་བསྟན་པའི་མངའ་བདག་དང་ཇོ་ནང་ཆོས་བརྒྱུད་ཀྱི་བསྟན་བདག་ཁལ་ཁ་རྗེ་བཙུན་དམ་པ་རིན་པོ་ཆེ་མཆོག་མྱུར་བྱོན་གསོལ་འདེབས་མཛད་པ། དེ་བཞིན་མེས་པོ་དམ་པ་མ་ཧཱཏ་མ་གྷན་དྷི་མཆོག་གི་ཚ་མོ་དང་མཇལ་འཕྲད་མཛད་པ་མ་ཟད། དོལ་རྒྱལ་སྐོར་གྱི་དཔེ་དེབ་དབུ་འབྱེད་དང་བཀའ་སློབ་སྩལ་བའི་སྐོར་དང་། ཉེ་ལམ་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་ཕྱིན་པའི་རྒྱལ་གཅེས་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གནང་བའི་སྐོར། བོད་ཀྱི་རྒྱལ་ས་ལྷ་སར་དགའ་ལྡན་ལྔ་མཆོད་དང་སེ་རའི་བཞི་མཆོད་སྐབས། རྒྱ་ནག་གཞུང་གིས་དམག་མི་ཕོན་ཆེ་འགྲེམས་འཇོག་གིས་དམ་དྲག་བྱས་པའི་སྐོར་དང་། རྒྱ་ནག་གཞུང་གིས་དེ་སྔ་འཛིན་བཟུང་བཙོན་འཇུག་བྱས་པའི་བོད་མི་ཁག་ཅིག་གློད་གྲོལ་བཏང་བའི་སྐོར་བཅས་ཞུ་གི་ཡིན། ལྷན་རྒྱས་ནས་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་གདན་ས་ཆེན་མོ་སེར་བྱེས་གྲྭ་ཚང་དུ་ཉིན་10འི་རིང་ལམ་རིམ་གསུང་ཆོས་སྩལ་བཞིན་པ་དང་འབྲེལ། ཁ་སང་རེས་གཟའ་ཉི་མ་གསུང་ཆོས་ཉིན་ལྔ་པའི་ཐོག་སེར་བྱེས་མཁས་སྙན་གྲྭ་ཚང་གི་ཆོས་ར་ཆེན་མོར་དགེ་ལུགས་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་དགའ་སྟོན་ཐེངས་དགུ་པའི་རྟེན་འབྲེལ་མཛད་སྒོའི་ཚོགས་མགོན་དུ་དབུ་བཞུགས་མཛད་པ་དང་། ལོ་སྔོན་མའི་ཕྱི་ཟླ་3པའི་ནང་དགོངས་པ་གཞན་དོན་དུ་གཤེགས་པའི་ཁལ་ཁ་རྗེ་བཙུན་དམ་པ་རིན་པོ་ཆེ་མཆོག་མྱུར་བྱོན་གསོལ་འདེབས་མཛད་པ་དང་། དེ་བཞིན་ཉིན་རྒྱབ་ཐོག་མེས་པོ་དམ་པ་མ་ཧཱཏ་མ་གྷན་དྷི་མཆོག་གི་ཚ་མོ་སུ་མི་ཏྲ་གྷན་དྷི་ཀུལ་ཀར་ནི་དང་མཇལ་འཕྲད་བཅས་མཛད་གནང་འདུག། དེ་ཡང་ཁ་སང་སྔ་དྲོར་༸གོང་ས་མཆོག་དབུ་བཞུགས་ཐོག་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་ཆོས་རྗེ་རྣམ་གཉིས་མཆོག། གདན་ས་ཁག་གི་མཁན་ལས་ཟུར་རྣམ་པ་སོགས་དང་སེར་སྐྱ་མི་མང་ཁྲི་གསུམ་བརྒལ་བའི་དབུས་སུ། ཕྱི་ལོ་2013ལོར་ལོ་ངོ་23རིང་སློབ་གཉེར་མཐར་ཕྱིན་པ་གནང་བའི་བཀའ་རམས་དགེ་བཤེས་རྣམས་དང་གཞུང་ལུགས་འཛིན་པ་སློབ་དཔོན་དགེ་བཤེས་ཞལ་གྲངས་150ལ་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་གིས་ཕྱག་འཁྱེར་གནང་བ་དང་། ༸གོང་ས་མཆོག་གི་ལྷན་དགེ་འདུན་ཞལ་གྲངས་50ཙམ་རེ་རིམ་པས་སྐུ་པར་བསྒྲོན་ཏེ་བསླབ་པ་མཐར་སོན་པའི་དགའ་སྟོན་མཛད་སྒོ་གྲུབ་རྗེས། སེར་སྨད་ནོར་གླིང་ཐོས་བསམ་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་དང་། སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་རིན་པོ་ཆེ་རྣམ་གཉིས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོར་མཎྜལ་རྟེན་གསུམ་འདེགས་འབུལ་ཞུས་གནང་འདུག། དེ་བཞིན་སོག་པོའི་དད་ལྡན་པས་རྟེན་གསུམ་འདེགས་འབུལ་ཞུས་རྗེས་༸གོང་ས་མཆོག་གིས་ཆེན་པོ་ཧོར་གྱི་བསྟན་པའི་མངའ་བདག་དང་། ཇོ་ནང་ཆོས་བརྒྱུད་ཀྱི་བསྟན་བདག་ཁལ་ཁ་རྗེ་བཙུན་དམ་པ་མྱུར་བྱོན་གསོལ་འདེབས་མཛད་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་གང་ཉིད་མཆོག་ཁལ་ཁ་རྗེ་བཙུན་དམ་པ་མཆོག་དང་ཐོག་མར་བོད་ལ་ཡོད་སྐབས་ནས་འབྲེལ་བ་ཇི་ལྟར་བྱུང་ཚུལ་དང་། མཐའ་མར་ན་ནིང་ལོ་ཁལ་ཁ་རྗེ་བཙུན་དམ་པ་རིན་པོ་ཆེ་མཆོག་དགོངས་པ་མ་རྫོགས་བར་བཅས་ཀྱི་འབྲེལ་བའི་སྐོར་ལ་བཀའ་སློབ་གནང་བ་དེ་གཟིགས་རོགས་གནང་། རྗེ་བཙུན་དམ་པའི་ད་ཞིང་གཤེགས་དེ། ཁོང་ང་གཉིས་ཆུང་ཆུང་སྒང་ནས་ངོ་ཤེས། མ་གཞི་འདི་གཤམ་ལ་ཡོད། ཆུང་ཆུང་སྒང་ནས་ངོ་ཤེས་པ་རེད། ང་ལོ་བཅུ་གྲངས་ནས་ངོ་ཤེས་པ་བྱས། དེ་ནས་ཨ་ནི་རྒྱ་གར་ཕེབས། དེ་ནས་ཨ་ནི་ད་རིམ་པས་ཀྱིས་ད་བོད་ཀྱི་ཕར་སོག་ཡུལ་ལ་ཕེབས་ཐུབ་ཡ་ཅིག་ད་སོ་སོའི་མི་སྐུ་ཚེ་མང་པོའི་འབྲེལ་བ་ཡོད་བསྡད་པས་ད་སོ་སོའི་མི་གདུལ་བྱའི་ཞིང་དེ་ཅིག་ཕེབས་ཐུབ་པ་བྱས། དེ་ནས་ང་ཕ་གིར་མཇལ་དུས་ཙ་ནས་རྗེས་མ་དེ་ཅིག་མཇལ་དུས་ཙ་ནས་སྐུ་གཟུགས་ཞེ་དྲག་སྐྱོ་པོ་རེད། ད་རིན་པོ་ཆེ་ད་ཡང་སྲིད་དགོངས་པ་བཞེས་པ་རེད། ཨ་ནི་ཡང་སྲིད་ཕེབས་ས་དེ་ཨ་ནི་ཆེན་པོ་ཧོར་གྱི་ཡུལ་རང་ལ་ཡ་ཕེབས་མདོག་ཁ་པོ་རེད། ཕེབས་ན་ཡག་པོ་རེད་ད་ཟེར་འདུག་དགོངས་པ་བཞེས། དེ་ནས་ཚུར་ཁོ་ནས་དེ་ནས་ཚུར་ད་དེ་བོད་ལོའི་ལོ་མཇུག་དེ་རེད། ད་སྐུ་གཟུགས་སྐྱོ་པོ་ཞེ་དྲག་འདུག། མི་ང་ཡ་ད་ས་ཆ་ག་པར་གཤེགས་དགོས་ཡིན་ན། ཨ་ནི་ག་དུས་གཤེགས་དགོས་ཡིན་ན་ཟེར་ནས་ང་ཚོ་དྲི་བ་དེ་འདྲ་ཞིག་འབྱོར་རེད། དེ་འདྲའི་དྲི་བ་དྲི་མཁན་ཕལ་ཆེར་ཡོད་མ་རེད་པ། ད་ག་པར་ཤི་དགོས་རེད། ག་དུས་ཤི་དགོས་རེད་ཟེར་ང་ཚོ་ལན་འབྱོར་རེད། ཨེ་དེ་རྒན་ཡིན་ཕ་ད་ཚོད་ཚོད་རུ་བྱས་བྱས་ད་གཤེགས་ས་དེ་སོག་ཡུལ་རང་ལ་གཤེགས་དགོས་རེད་ཅེས། ཨ་ནི་གཤེགས་ཡག་གི་དུས་ཚོད་དེ་ད་བོད་ལོའི་ལོ་མཇུག་ཁེལ་ཏེ་བཞག། ལོ་གསར་ནས་མཚན་གོས་དེ་གཤེགས་དགོས་རེད་བྱས་ཡིན། ཨ་ནི་ཏག་ཏག་བྱས་སོང་མེད། ཏག་ཏག་བྱས་སོང་། དེའི་ལན་དེ་ཕར་འབྱོར་ནས་ཡང་རིན་པོ་ཆེ་ཏོག་ཙམ་གསོལ་རུ་ཕྱིན་པ་འདྲ། དེ་ནས་གཤེགས། རིན་པོ་ཆེ་གཤེགས་སོང་ཟེར་ལན་འབྱོར་ད། ད་དེར་ཕར་མི་རིན་པོ་ཆེའི་སྐུ་གདུང་དེ་བྱས་ད་དམ་ཚིག་རྩ་བ་བྱས་ནས་མཇལ་དར་ཅིག་ངས་ཕར་བསྐུར་བྱས། ཟམ་གདོང་རིན་པོ་ཆེ་ངས་ཕར་བཏང་བ་རེད། ཕ་གི་ལ་སྐུ་གདུང་ཅིག་ཐུགས་དམ་ལ་བཞུགས་ཞབས་ཞུ་བྱས། ད་འདི་ འདི་ཚ་བ་འོད་ཟེར་གོ་ཡོད། འོ་དེ་འོ་དེ་དུས་རང་ཕ་གི་ཡོད་རེད། བྱས་ནས་ཨ་ནི་ཡང་ང་ཚོ་ལན་ཞིག་འབྱོར་རེད་མ་རེད་པས། ཨ་ནི་ཟམ་གདོང་རིན་པོ་ཆེ་ཕ་གི་ད་འབྱོར་གྱི་ཡོད་ཡིན་དུས་ཙང་ནས་ངས་རིན་པོ་ཆེ་ཤངས་མཚལ་ཞིག་བབས་ཡོང་གི་ཟེར་བ། ད་ཚུར་ག་སོར་མ། ད་སྐུ་གདུང་ང་ཚོ་གདན་འདྲེན་ཞུ་དགོས་ན་ག་ཆོག་ཡིན་ན། ཨ་ནི་ཡང་ངས་མོ་ཞིག་བརྒྱབ་ནས་གཅིག་རེད་ངས་སྒུག་དེ་ནས་རིན་པོ་ཆེ་ཕ་གི་ཕྱི་རྒྱལ་དུ་བ་འབྱོར་ཡིན་པ་རེད། རིན་པོ་ཆེ་འབྱོར་བྱས་ཨ་ནི་ངས་དེར་བ་བསྐུར་རེད། ཁ་བཏགས་དེ་ཕུལ། ཨ་ནི་དེ་ནས་ད་ག་སོང་རེད་ཕ་གི་ཐུགས་དམ་གྲོལ་བའི་བཟོ་ཅིག་འདྲ་སྙིང་རྗེ་པོ་ཞེ་དྲག་བྱུང་ཤག་ཅོག་དེ་འདྲ་རེད། ངས་དེ། མྱུར་བྱོན་གསོལ་འདེབས་དེ་བྲིས་པ་རེད། སྨྲ་བ་ཟླ་མེད་སྟོན་མཆོག་ཉི་མའི་གཉེན། ཀུན་མཁྱེན་དོལ་པོ། མ་རེད། པཎ་གྲུབ་17བློ་བཟང་རྒྱལ་བའི་ཞབས། མ་དག་བྱ། ཀུན་མཁྱེན་དོལ་པོ་དགེ་འདུན་གྲུབ་པ་སོགས། བརྒྱུད་ལྡན་བླ་མ་རྣམས་ཀྱིས་དགེ་ལེགས་སྩོལ། མཁྱེན་རབ་ཉི་མ་འབར་བའི་འོད་རྣོན་གྱིས། མི་ཤེས་སྨག་གི་མུན་པ་མཐར་བསྐྲད་དེ། འཇམ་དཔལ་རྣམ་པར་བཞད་པས་གྲོལ་བ་ཡི། ཆོས་ཀྱི་རྒྱལ་མཚན་ཞབས་ལ་གསོལ་བ་འདེབས། ཡངས་པའི་རྒྱལ་ཁམས་སྤྱི་དང་ཁྱད་པར་དུ། གང་གི་ཐུགས་ཀྱི་ཕྱག་ཏུ་བཞེས་པ་ཡི། ཆེན་པོ་ཧོར་གྱི་བསྟན་འགྲོ་ལ་དགོངས་ནས། ཡང་སྤྲུལ་མཆོག་གི་ཉི་གཞོན་མྱུར་བྱོན་གསོལ། ལུས་ངག་ཉེས་དམ་ཕྱི་རུ་སོ་སོ་ཐར། ནང་དུ་བྱང་སེམས་གཞན་དོན་ཁོ་ནར་གཞོལ། གསང་བ་རིམ་གཉིས་མཆོག་གི་རྣལ་འབྱོར་གྱིས། ཡོངས་རྫོགས་རྒྱལ་བསྟན་སྤེལ་བའི་གཉེན་དུ་བྱོན། འཆད་པའི་བློ་གསལ་རྣ་བའི་བཅུད་ལེན་ཅིང་། རྩོད་པའི་ལོག་རྟོག་བྲག་རིའི་ཕྱེ་མར་བརླག་རྩོམ་པའི་ཚངས་སྲས་མི་སྨྲ་དབྱིངས་སུ་བསྙེན། ཡང་སྤྲུལ་རྒྱལ་བསྟན་དཔལ་དུ་མྱུར་བྱོན་མཛོད། གཞུང་ལུགས་རྒྱ་མཚོ་ཐོས་བསམ་ཕ་མཐར་སོན། མ་ལུས་ཤེས་བྱ་བསམ་པས་སྒྲོ་འདོགས་བཅད། དཔྱད་པའི་དོན་རྣམས་སྒོམ་པས་ཉམས་སུ་ལེན། མཆོག་སྤྲུལ་བསྟན་འགྲོའི་དཔལ་དུ་མྱུར་བྱོན་ཤོག་རྒྱལ་བསྟན་སྤྱི་དང་དུས་ཀྱི་འཁོར་ལོ་ཡི། སྨིན་བྱེད་དབང་དང་རྒྱུད་འགྲེལ་བཤད་པ་དང་། སྒྲོལ་བྱེད་སྦྱོར་བ་དྲུག་གི་ཉམས་ཁྲིད་སོགས། ཅི་དགོས་བསྟན་པའི་དཔལ་དུ་མྱུར་བྱོན་མཛོད། རྟེན་ཅིང་འབྲེལ་འབྱུང་རྣམ་པར་དག་པ་དང་། བསླུ་མེད་མཆོག་གསུམ་དམ་པའི་བྱིན་རླབས་དང་། བསྟན་སྲུང་དམག་ཟོར་རྒྱལ་མོའི་ཕྲིན་ལས་ཀྱིས། སྨོན་པའི་དོན་རྣམས་གེགས་མེད་མྱུར་འགྲུབ་ཤོག་ཅེས་པ་འདི་ནི་ཁྱད་པར་རྗེ་བཙུན་དམ་པ་རིན་པོ་ཆེ། འཇམ་དཔལ་རྣམ་འདྲེན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་ཉེ་ཆར་ཞི་བར་གཤེགས་པའི་ཡང་སྤྲུལ་མྱུར་བྱོན་གྱི་གསོལ་འདེབས་ཤིག་དགོས་ཞེས་ཇོ་ནང་མ་དགོན་གཙོས་ཇོ་ནང་པའི་ཆོས་སྡེར་གཏོགས་པ་ཡོངས་དང་། ད་ཇོ་ནང་མཁན་པོ་དེ་བ་འདུག་བསམ་བྱུང་། འོ་དེ་བ་ཕ་གི་བ་ཕ་གི་དེ་བ་ཕ་གི་དེ་ཤ། ཇོ་ནང་པའི་ཆོས་སྡེར་གཏོགས་པ་ཡོངས་དང་འབྲས་སྒོ་མང་གྲྭ་ཚང་ཧོར་ཡུལ་དགའ་ལྡན་དགོན། སེར་བྱེས་བསམ་སྒོ་ཁང་ཚན་དགའ་ལྡན་བླ་བྲང་སོགས་དད་ལྡན་སློབ་བུ་འབྲེལ་ཡོད་ཀུན་ནས་བསྐུལ་བ་དང་རང་ཉིད་ཀྱང་ལོ་གྲངས་10རུ་སོན་སྐབས་ནས་དམ་པ་གང་དེ་ངོ་ཤེས་ཤིང་། ལོ་གྲངས་10རུ་སོན་སྐབས་ནས་དམ་པ་གང་དེ་ངོ་ཤེས་ཤིང་། ཕྱིས་སུ་སྤྱི་སྒོས་བསྟན་དོན་ལར་ཞེན་ཐུགས་ཁུར་ལྷག་བསམ་རྣམ་དག་མཛད་པ་རྣམས་ཡིད་ངོར་འཆར་ཞིང་། དེ་ཨེ་ད་ང་ཚོ་རྒྱ་གར་ལ་འབྱོར་ཨེ་ནི་རིམ་པས་རིན་པོ་ཆེ་མི་སོག་པོའི་ཡུལ་ལས་རང་དབང་གི་ཨེ་ནི་ཕ་གི་ཉི་མ་ཤར་རེད། འདུག་སེ་བྱས་ནས་རིན་པོ་ཆེ་མཚན་གསོལ་དེ་ཞུས། དེ་ང་ཚོ་ཕ་གི་མ་དྷྱ་པྲ་དེཤ་གཞིས་ཆགས་ལ་འདུག་སེ་རེད། བྱས་ནས་དེ་ནས་ད་དོལ་རྒྱལ་སྐོར་ཆ་བཞག་ནས་རིན་པོ་ཆེ་ཐུགས་ཁུར་ཞེ་པོ་བཞེས་སོང་། ཧུར་ཐག་པ་ཐག་བསམ་པ་རྣམ་དག་བྱས་གནང་སོང་། འོ་དེ་འདྲ་རེད། ཞེས་ཕྱིས་སུ་སྤྱི་སྒོས་བསྟན་དོན་ལར་ཞེན་ཐུགས་ཁུར་ལྷག་བསམ་རྣམ་དག་མཛད་པ་རྣམས་ཡིད་ངོར་འཆར་ཞིང་སྨོན་འདུན་མཚམས་སྦྱོར་ཤུགས་དྲག་བཅས་དམ་པ་གང་གི་ཆོས་གྲོགས་ཤཱཀྱའི་དགེ་སློང་ཆོས་སྨྲ་བ་ཏཱ་ལའི་བླ་མ་བསྟན་འཛིན་རྒྱ་མཚོས་བོད་རབ་བྱུང་17པའི་ཆུ་འབྲུག་ཟླ་བ་དང་པོའི་ཚེས་12། སྤྱི་ལོ་2112། འདི་ག་ཡིན་ན་ཟླ་བ་ག་ཡིན་གསལ་པོ་སེམས་དུ་ཟླ་བ་གཉིས་པ་ཡིན་ན་ཚེས་5ཉིན་བྱ་བའོ། ཆེན་པོ་ཧོར་གྱི་བསྟན་པའི་མངའ་བདག་སྐྱབས་རྗེ་ཁལ་ཁ་རྗེ་བཙུན་དམ་པ་རིན་པོ་ཆེ་མཆོག་ཕྱི་ལོ་2012ལོའི་ཕྱི་ཟླ་3པའི་ཚེས་1ཉིན་དགུང་གྲངས་80འི་ཐོག་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏོར་དུ་རྟེན་གཞི་བྱས་པའི་ དགའ་ལྡན་ཐེག་ཆེན་གླིང་དགོན་པར་སྐུ་གཤེགས་ཡོད་པ་རེད། ཡང་༸གོང་ས་མཆོག་གིས་ཁ་སང་ཉིན་རྒྱབ་གསུང་ཆོས་དབུ་འཛུགས་མ་མཛད་གོང་ཆོས་རའི་ནང་ཞབས་སོར་འཁོད་མ་ཐག་མེས་པོ་དམ་པ་གྷན་དྷིའི་ཚ་མོ་སུ་མི་ཏྲ་གྷན་དྷི་དང་མཇལ་འཕྲད་ཡང་མཛད་འདུག་མ་ཧཱ་ཏྨ་གྷན་དྷི་མཆོག་གི་སྲས་གསུམ་པའི་སྲས་མོ་ཡིན་པའི་སུ་མི་ཏྲ་གྷན་དྷི་མཆོག་ཆེད་མངགས་༸གོང་ས་མཆོག་མཇལ་ཁ་ཞུ་བར་བཅར་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་གང་ཉིད་ནི་གྷན་དྷི་མཆོག་གི་འཚེ་བ་མེད་པའི་ལྟ་བ་ལ་ཡིད་ཆེས་དང་རྗེས་འབྲང་བ་ཞིག་ཡིན་པར་བརྟེན། ད་རེས་གྷན་དྷིའི་ཚ་མོ་དང་མཇལ་འཕྲད་བྱུང་བར་ཐུགས་དགྱེས་ཚོར་ཆེན་པོ་བྱུང་བའི་བཀའ་སློབ་ཕེབས་འདུག། ཁོང་གི་འཚེ་བ་མེད་པའི་ལྟ་བ་དེ་ཡིད་ཆེས་བྱས་ནས་ད་ལྟ་བ་དེ་འཁྱེར་ནས་གང་ལྟར་རྗེས་འབྲང་བ་ཆགས་བསྡད་ཡོད། ཨ་ནི་ཁོང་ད་གྷན་དྷི། གྷན་དྷིའི་ཚ་མོས་ཀྱང་ལོ་རབས་འདིའི་ནང་ལ་འཚོ་ཞིང་བཞུགས་པའི་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་འཚེ་མེད་ཞི་བའི་མཛད་འཕྲིན་སྐྱོང་མཁན་གཅིག་དང་། སངས་རྒྱས་བཅོམ་ལྡན་འདས་སྐུ་དངོས་ཡིན་པར་མ་ཟད། ཞི་བདེ་དང་བདེ་སྐྱིད། འཆམ་མཐུན་གྱི་མཛད་འཕྲིན་སྐྱོང་མཁན་གཅིག་པུ་དེ་ཡིན་པས། ཁོ་མོས་༸གོང་ས་མཆོག་ལ་ཏཱ་ལའི་བླ་མ་མི་ཞུ་བར། རྒྱ་གར་གྱི་སྐད་དུ་གུ་རུ་ཇི་ཞེས་ཞུ་བཞིན་ཡོད་ཅེས་ཞུས་འདུག། དེ་ག་ནང་བཞིན་རེས་གཟའ་སྤེན་པའི་ཉིན་༸གོང་ས་མཆོག་གིས་སེར་བྱེས་གྲྭ་ཚང་གི་ཆོས་ར་ཆེན་མོར་དགེ་བཤེས་ལྷ་རམས་པ་ཐོན་མཁན་སོགས་དང་ལྷན་དུ་སྐུ་པར་བསྒྲོན་རྗེས། དགེ་ལྡན་བསྟན་བདག་ལྷན་ཚོགས་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས། དགེ་ལྡན་ཆོས་ཁྲིམས་འཛིན་སྐྱོང་ལྷན་ཚོགས་བཅས་ནས་དོལ་རྒྱལ་སྐོར་ལ་གསར་དུ་རྩོམ་སྒྲིག་གནང་བའི་ཕྱག་དེབ་ལེགས་ཉེས་བདེན་རྫུན་རྣམ་འབྱེད་ལུང་རིགས་གསེར་གྱི་ལྡེ་མིག་ཅེས་པ་དབུ་འབྱེད་མཛད་འདུག། སྐབས་དེར་བླ་མ་ཆོས་འཕེལ་བཟོད་པ་མཆོག་དང་ཤར་རྩེ་མཁན་རིན་པོ་ཆེ་མཆོག་རྣམ་གཉིས་ཀྱིས་ཕྱག་དེབ་དེ་རྩོམ་སྒྲིག་ཞུ་དགོས་པའི་དམིགས་ཡུལ་དང་དགོས་པའི་སྐོར་སོགས་ངོ་སྤྲོད་གནང་སྐབས། སྤྱིར་ཡིག་ཆ་འདི་འདྲ་ཞིག་རྩོམ་དགོས་པའི་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་སོགས་གང་ནས་ཀྱང་གནོན་ཤུགས་སྤྲད་པ་དེ་འདྲ་གང་ཡང་མིན་པར། དེ་ནི་རང་དོན་རང་གཅེས་ཀྱི་རི་བོ་དགེ་ལྡན་པའི་བྱམས་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགེ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་དགེ་ལྡན་པའི་དབུ་ཁྲིད་རྣམ་པས་ཐག་གཅོད་གནང་སྟེ་བརྩམས་གནང་བ་ཞིག་ཡིན་ཅེས་ཞུས་གནང་འདུག། ༸གོང་ས་མཆོག་གིས་དཔེ་དེབ་དེ་དབུ་འབྱེད་མཛད་པ་དང་སྦྲགས། གང་ཉིད་མཆོག་གིས་ཐོག་མར་དོལ་རྒྱལ་བསྟེན་ཚུལ་དང་། དེ་ནས་བརྟག་དཔྱད་རིམ་པའི་བརྒྱུད་དོལ་རྒྱལ་བསྟེན་གསོལ་མཚམས་འཇོག་ཇི་ལྟར་མཛད་སྐོར་སོགས་ཀྱི་བཀའ་སློབ་ཡང་སྩལ་གནང་འདུག། ཅིག་ལོ་རྒྱུས་དང་ཉམས་མྱོང་ཞུས་པ་ཡིན་ནའི། ད་དེ་ཞུས་ན་མ་འགྲིག་མཁན་མི་འདུག། ཁོང་བླ་མ་རིན་པོ་ཆེ་སྐུ་མདུན་ནས་ངས་གསུང་ཆོས་ཞུ་ཡག་འགོ་ཚུགས་བྱས། དེ་འདྲའི་ཅིག་ཡོད་པའི་ཁ་ཐུག་ལ་ཡ། ང་ད་སྔ་འགྱུར་རྙིང་མའི་ཨ་ནི་སྐྱེས་པ་མར་ཡོད་པའི་རྒྱུད་སྡེའི་གྲས། ཨ་ནི་རྒྱུད་གསང་བ་སྙིང་པོ་དེ་བཤད་ལུང་ཅིག་ང་ཞུ་འདོད་བྱུང་། སྐབས་དེ་གླིང་རིན་པོ་ཆེ་ལ་ཡ། ད་ཡུལ་རྣམ་གཉིས་ངས་དེ་དུས་ཞུ་གི་ཡོད། ད་བཀའ་ཆོས་གལ་ཆེ་བྱས། ཅིག་བཀའ་ཆོས་གལ་ཆེ་སོགས་ལ་བཀའ་ཆོས་ཞུ་ཡ་དེ་ཚོ་གྲས་དེ་གང་ལྟར་ཨ་ནི་ཡུལ་རྣམ་གཉིས་ལ་སྙན་སེང་རེ་ཞུས་བྱས་བྱེད་ཀྱི་ཡོད། ཞུ་གི་ཡོད། ཁུ་ལམ་རེ་ས་ནས་སྤྱོད་འཇུག་ཞུ་ཡ་དེ་ཡུལ་རྣམ་གཉིས་སྙན་སེང་ཞུས་བྱས་འདུག་སེ་བྱས་ནས་ད་ངས་ཞུས་པ་རེད། འདུག་སེ་རེད། དེ་ལ་དེས་མཚོན་པའི་ཚང་མ་ལ་འདུག་སེ་བྱེད་ཀྱི་བྱས་ཙང་དེ་དུས་ད་རྒྱུད་གསང་བ་སྙིང་པོ་བཤད་ལུང་ཅིག་ཁུ་ལམ་རེ་བྱུང་དུས་ནས་ང་ཞུ་འདོད་འདུག་ཞུས་པ་ཡིན། ད་དེ་དུས་གླིང་རིན་པོ་ཆེ་གིས་ཨའུ་ད་གཡུག་བཞག་ན་ཟེར། ད་དེ་དུས་ང་དོལ་རྒྱལ་བསྟེན་གྱི་ཡོད་རེད་པ། ང་ཡི་དོལ་རྒྱལ་བསྟེན་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙམ་ནས་གླིང་རིན་པོ་ཆེ་གླིང་རིན་པོ་ཆེ་རང་ད་དོལ་རྒྱལ་ཁྱོན་ནས་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། རེད་དེ་ཡིན་ནའི་ད་ཁོ་དེ་དུས་ཡང་དེ་ཅིག་གྲུབ་མཐའ་གཙང་མ་ཟེར་ཡག་གི། ད་དེ་ད་བཀའ་མོལ་ཅིག་ཁོ་ཡོད་དེ་ཡོད་རེད། དེ་འདྲ་ཡིན་དུས་ཙམ་ནས་ཡིན་འདི་གསུངས་རེད། ཨ་ནི་གང་ལྟར་ང་དེ་རྒྱུད་གསང་བ་སྙིང་པོ་ཞུ་ཡག་གི་ཆོས་སྐལ་མ་བྱུང་བ་རེད། དེ་དུས། དེ་ནས་རིམ་པས་ཀྱི་ད་ཆོས་སྐོར་དང་པོ་རུ་དེ་དེ་ཡིན། སྐུ་མདུན་སྐུ་གོང་མའི་སྐབས་ཀྱི་ཨ་ནི་དུས་བབ་ཀྱི་གཏེར་སྟོན། གཏེར་སྟོན་ལས་རོགས་གླིང་པ་གཏེར་སྟོན་བསོད་རྒྱལ་བྱས་ནས་ད་ཁོང་གིས་ད་ཕུར་པའི་ཨ་ནི་བོད་ཀྱི་ག་སོགས་རེད། སྒྲུབ་མཆོད་ཚུགས་ཡ་དེ་འདྲའི་སྐུ་མདུན་སྐུ་གོང་མའི་སྐབས་ལ་ཡ་རྣམ་རྒྱལ་གྲྭ་ཚང་ལ་ཡ་ཚུགས་པ་གནང་བྱས། དེ་ནམ་རྒྱུན་ལོ་ལྟར་ཞིག་བཏོན་བསྡད་ཀྱི་ཡོད་རེད། གྲྭ་ཚང་ཁོངས་ནས། ད་དེའི་ཨ་ནི་སྐུ་མདུན་སྐུ་གོང་མའི་མི་ཚིག་གི་བདག་པོའི་ཚིགས་སུ་བཅད་ནས་ཨ་ནི་ཕུར་པའི་སྒྲུབ་མཆོད་ཚོགས་བྱས། ལས་རོགས་གླིང་པའི་ཨ་ནི་ཕུར་པའི་སྒྲུབ་མཆོད་ཚོགས་བྱས་འདུག་ཡོད་དེ་ཡོད་རེད། ད་དེ་དུས་ཨ་ནི་ད་སྒྲུབ་མཆོད་ཚོགས་པ་ཨ་ནི་དབང་ཐོབ་པ་ཞིག་མ་བྱུང་ན་འགྲིག་མེད་པ་ཡིན་དུས་ཙང་ནས་མགོ་སྟོད་མགོ་སྟོད་དྲན་གྱི་འདུག་གས། ཀ་ལུ་རིན་པོ་ཆེ་གདན་འདྲེན་ཞུས་བྱས་ཡིན་པ། ཕལ་ཆེར་ཡིན་པ་ཡོད། ཀ་ལུ་རིན་པོ་ཆེ་གདན་འདྲེན་ཞུས་བྱས་ཕུར་པའི་དབང་དེ་གྲྭ་ཚང་སྐུ་ཞབས་ཡིན་པ་དུས་དུ་ཕུལ་ཡག་ཅིག་འདུག་བྱས་པ་རེད། ཨེ་ནི་ང་ད་དབང་ཡོད་མ་རེད། ད་འདུག་སེ་བསྡད་དུས་ཙང་ནས་ཡང་ད་འདི་ཕུར་པའི་དབང་དེ་ཞིག་ད་མི་ མི་བསྟན་སྲིད་ཀྱི་མི་བདེ་དོན་འདྲ་རེ་བྱས་བྱས། གླིང་རིན་པོ་ཆེ་ད་སྐུ་གོང་མའི་གོང་མ་འདི་གིས་ད་གཏེར་སྟོན་བསོད་རྒྱལ་གྱི་ད་ཕུར་པ་ལས་རབ་གླིང་པའི་ཕུར་པ་འདི་གི་ཨ་ནི་ལས་བྱང་བསྡུས་པ་ཅིག་གླིང་རིན་པོ་ཆེས་མཛད་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཨོ་གང་ལྟར་མིན་བསྟན་སྲིད་དང་འབྲེལ་ཅིག་གི་དོན་དག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཆོས་ཁ་ཚོགས་པ་གི་ད་ཆོས་སྐོར་གལ་ཆེན་པོ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་ངས་ཅིག་ད་ཞུ་ཐུབ་ན་ཡག་པོ་མེད་འགྲོ་བསམ། ད་ཡིན་ན་ཡང་དེ་ཡིན་ནི་ཏན་ཏན་ཅིག་ད་བྱེད་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ཐུགས་རྗེ་ཆེན་པོ་འོ་དི་བཟང་པོའི་དྲུང་ལ་ཡ་ཨ་ནི་ཟན་བརྟག་བསྒྲིལ་བྱས། དེ་དུས་ཕྲན་ཅིག་ཝཱ་ར་ཎ་སི་བཞུགས་ཡོང་ཡོད། སྐུ་མདོག་ཅིག་རེད། གླིང་རིན་པོ་ཆེ་གི་ཡོད་རེད། གླིང་རིན་པོ་ཆེ་གདན་འདྲེན་ཞུས། ཨ་ནི་གནས་ཆུང་སྤྱན་འདྲེན་དང་། ཨ་ནི་འོ་དེ་ཟན་བརྟག་བསྒྲིལ་རེད། ཟན་བརྟག་ནང་ལ་ཡ་དེ་གཏེར་སྟོན་ལས་རབ་གླིང་པའི་ཕུར་པ་དེ་ཞུ་དགོས་ཡོད། དེ་ཟན་བརྟག་ཕོག་སོང་། དེ་ནས་དེ་ཞུ་ས་དེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཨ་ནི་ཟན་བརྟག་ལ་བབས་སོང་། འདུག་ཟེར་ད་ཐོག་མའི་ད་ག་སོགས་ངས་དེ་ཆོས་སྒོ་དབྱེ་ཡག་འདུག་ཟེར། དེ་ཡང་ཁྱེད་རང་ཚོས་དེ་སྔ་ཕྱི་ཡོང་རྒྱུ་དེ་ཅིག་མཁྱེན་ན་ཡག་པོ་རེད་བསམ་དྲན་བྱུང་། འདུག་ཟེར། ད་དེ་འདྲའི་ཅིག་ངས་དེ་ཕུར་པའི་ཨ་ནི་ལས་རབ་གླིང་པའི་ཕུར་པ་དེ་ཨ་ནི་དབང་ཞུས། ཨ་ནི་བསྙེན་པ་བཏང་། འདུག་ཟེར་དུས་འདུག་ཟེར་བྱས། ཨ་ནི་དེ་འདྲའི་ཁ་ཐུག་ལ་ཡ་ཨ་ནི་དེ་བྱུང་བ་རེད་ད། ག་ས། ཨ་ནི་ངས་དེ་དོལ་རྒྱལ་བསྟེན་ཡག་དེ་སྐོར་དེ། ཨ་ནི་ཐ་མ་ཟན་བརྟག་བསྒྲིལ་རེད། ཟན་བརྟག་བསྒྲིལ་དུས་ཙང་ནས་དོལ་རྒྱལ་མཚམས་འཇོག་བྱེད་དགོས་ཡོད། དོལ་རྒྱལ་མཚམས་འཇོག་བྱེད་དགོས་པ་ཙམ་དུ་མ་ཟད་པའི་ད་ལྟ་རང་ད་ཟན་བརྟག་བསྒྲིལ་རེད། ཉིན་མོ་ད་ག་ནས་མཚམས་འཇོག་བྱེད་དགོས་ཡོད། ངས་ཟན་བརྟག་མཚམས་འཇོག་བྱེད་སྟངས་དེ་ཅིག་རིམ་པ་གསུམ་ཕྱེ་བྱས་ཟན་བརྟག་བསྒྲིལ་རེད་ཡིན། རིམ་པས་རིམ་པས་ཀྱི་ཕར་མཚམས་འཇོག་བྱེད་དང་། དེ་དུས་ལོ་གསར་ཁ་ཐུག་རེད། ལོ་གསར་སྐབས་མཚམས་ཤིག་རེད། བྱས་ཙང་ད་ལོ་གསར་ཁ་ཐུག་ནམ་རྒྱུན་ཚེས་གསུམ་ལ་ཡ་དེ་གཞུང་བསྟེན་གྱི་བསྐང་གསོ་ཞིག་སྟོན་གྱི་ཡོད་རེད། འོ་ད་དེ་བཏོན་ནས་ཨ་ནི་དེ་ནས་མཚམས་འཇོག་བྱེད། ཨ་ནི་དེ་ནས་གསུམ་པ་དེ་ད་ལྟ་རང་མཚམས་འཇོག་བྱེད་ཟེར། དོན་ཚན་གསུམ་བསྒྲིལ་བྱས་ཟན་བརྟག་བསྒྲིལ་ཡིན། ད་ལྟ་རང་མཚམས་འཇོག་བྱེད་ཟེར་དེ་བབས་སོང་། ད་འདུག་སེ་རེད། ཨ་ནི་ངས་འདུག་མཚམས་འཇོག་བྱས་པ་རེད། ཡིན་ནའི་སྐབས་དེ་ང་རང་ཉམས་ལེན་བྱེད་ཡག་དེ་འདྲ་ཞིག་མ་གཏོགས་ཡང་ཕར་ཅིག་གཞན་དག་ལ་ཅིག་བཤད་ཡག་དེ་འདྲའི་གང་ཡང་མེད། དེ་འདྲའི་ཅིག་ཁ་ཐུག་ལ་བྱང་རྩེ་གྲྭ་ཚང་གི་ཐུགས་དམ་ཅིག་འབྱོར་སོང་། ཨ་ནི་དེ་ཐུགས་དམ་དེ་ད་དེ་གསལ་པོ་ཞིག་རེད་ཤག། ཆོས་སྐྱོང་གསར་པ་དྲེགས་པ་གསར་པ་བསྟེན་པ་དེ་གིས་གོ་རྟོགས་བྱུང་བ་དེ་གསལ་པོ་ཞིག་རེད། གང་ལྟར་ལྷ་མོ་འཁོན་བཞག་བྱས་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རང་གིས་བཀའ་གནང་བྱས་བྱུང་འདུག་བ། དེ་ང་ཚོ་ཁྲི་ཟུར་ང་ཚོ་བྱང་རྩེ་ཕ་ར་ཁྲི་ཟུར་ང་ཚོ་དེ་གསལ་པོ་གསུངས་མེད། ཨོ་འདུག་སེ་རེད། ད་དེ་དུས་ཚོད་ད་འཕྲོ་བརླག་སོང་ཞིག་འདུག། ད་ག་ད་ངས་མདོ་དོན་སྙིང་པོ་ཞུ་ཡག་དེ་ཨོ་ད་འདུག་སེ་བྱས་ནས་ཨ་ནི་ད་གང་ལྟར་རིམ་པས་རིམ་པས་བྱས་ནས་ཨ་ནི་ཕར་གནས་ཚུལ་རྡོག་རྡོག་པ་གསལ་པོ་ཆགས་བྱས། གང་ལྟར་ཡང་ངས་ང་རའི་ཚོད་ནས་ང་རའི་ངོས་ནས་ད་ཟན་བརྟག་དེ་བསྒྲིལ་ནས་ཨ་ད། ངས་ཨ་ད་ཟན་བརྟག་བསྒྲིལ་ནས་ཐག་གཅོད་བྱེད་ཡག་དེ་ང་ལོ་16ནས་བོད་བསྟན་སྲིད་ཀྱི་འགན་འཁྱེར་ཡིན། དེ་ནས་བཟུང་ཅིག་གི་གལ་ཆེ་དོན་ཆེ་ཚང་མ་ལོ་བརྟག་དཔྱད་བྱས། སྔོན་ལ་གོ་བསྡུར་བྱས། བསམ་བློ་བཏང་། དེ་ནས་ཐག་མ་ཆོད་པ་བྱས་པ་ཡིན་ན་ཨ་ནི་ཟན་བརྟག་བསྒྲིལ་བྱས་འདུག་ཐག་བཅད་པ་ཡིན། བསླུ་བ་ཁྱོན་ནས་བྱུང་མ་སོང་། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཟན་བརྟག་བབས་པ་ནང་བཞིན་བྱས་ནས་ཐག་བཅད་བྱས་ངས་འདུག་ཕྱིན་པ་རེད། གཞན་དག་ང་ཡང་ཨ་ནི་ཆོས་དད་རང་དབང་ཐོབ་པ་རེད། ཨ་ནི་དེ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ནས་རྒྱུད་གསང་བ་སྙིང་པོ་ཨ་ནི་རྩ་འགྲེལ་བཤད་ལུང་དེ་ཆ་ཚང་ཞིག་ཐོབ་བྱས་འདུག་སེ་ཡིན། བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉེ་ལམ་རང་ལུས་མེར་སྲེག་གནང་སྟེ། འདས་གྲོངས་སུ་ཕྱིན་པའི་རྒྱལ་གཅེས་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་གཙོས། ད་བར་རང་ལུས་མེར་སྲེག་གནང་མཁན་དང་བཙོན་འཇུག་མནར་གཅོད་ཚད་མེད་མྱངས་དང་མྱོང་བཞིན་པ་ཡོངས་ལ་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་ཞུ་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་དབུ་བཞུགས་ཐོག་དཔལ་ལྡན་སྲིད་སྐྱོང་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་གཙོས་སྲི་ཞུའི་ལས་བྱེད་ཡོངས་དང་སེར་སྐྱ་མང་ཚོགས་བཅས་ཀྱིས་སྨོན་ལམ་གསུང་འདོན་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ང་ཚོ་བོད་མི་ཚོས་དུས་ནམ་ཡང་མ་བརྗེད་པར། རྒྱལ་གཅེས་པ་ཁོང་ཚོའི་མངོན་འདོད་བསྒྲུབ་རྒྱུར་འབད་བརྩོན་བྱེད་དགོས་པ་དང་། རྒྱལ་སྤྱིའི་གསར་འགོད་ཚོགས་པས་རྒྱ་ནག་གཞུང་ངོས་ནས་གཏམ་བརྗོད་རང་དབང་དང་གསར་འགོད་རང་དབང་ཐོག་ལྷག་པར་དུ་དམ་དྲག་བྱེད་བཞིན་པར་སྐྱོན་བརྗོད་དང་། ཉེ་ལམ་ཕྱི་ཟླ་12པའི་ཚེས་10ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོར་ཨ་རི་གཞུང་གིས་རྒྱ་ནག་གི་སྐུ་ཚབ་གྷེ་རི་ལོག་མཆོག་གིས་སྤྱི་ཡོངས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་དགོས་པ་དང་། དམིགས་བསལ་བོད་དོན་དཀའ་རྙོག་སེལ་ཆེད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་གང་མྱུར་འབྲེལ་མོལ་བྱེད་དགོས་པའི་གསར་འགོད་གསལ་བསྒྲགས་གནང་ཡོད་པའི་སྐོར་ལ་ཡང་གསུང་བཤད་གནང་ཡོད་པ་རེད། དེ་གྲངས་ཀ་མ་རེད། བོད་མི་ཤ་ཁྲག་གཅིག་པའི་སྤུན་ཟླ། ཡིན་དུས་སྐབས་ལ་ཁོ་རང་ཚོ་གིས་ང་ཚོའི་རྩ་དོན་ཆེད་དུ་རང་ལུས་སྲོག་བློས་བཏང་བ་ཡིན་དུས་སྐབས་ལ་ང་ཚོས་ཁོང་རྣམ་པའི་ལུས་སྲོག་བློས་བཏང་གནང་བ་དེ་དུས་ནམ་ཡང་མ་བརྗེད་པའི་ཐོག་ནས་ཁོང་རྣམ་པའི་མངོན་འདོད་དེ་སྒྲུབ་ཡག་གི་ང་ཚོས་འབད་བརྩོན་གནང་དགོས་ཀྱི་རེད། ད་ག་ནང་བཞིན་ད་རིང་གི་ཉིན་མོ་དེ་ཡིན་པ་ཡིན་ན་ཡང་། དགའ་ལྡན་ལྔ་མཆོད་འཁེལ་བསྡད་ཡོད་རེད། ཚང་མས་མཁྱེན་གསལ་ལྟར། རྗེ་རིན་པོ་ཆེ་འདས་མཆོད་སུ་ཕེབས་པའི་ཉིན་མོ་རེད། དེ་ཕྱོགས་གཅིག་ནས་དུས་ཚོད་བཟང་པོ་ཡིན་པ། དཀར་ཕྱོགས་ཀྱི་ལས་ཀ་དང་མཆོད་འབུལ་བྱེད་ཡག་གི་དུས་ཚོད་ཆགས་ཀྱི་ཡོད་རེད། དེ་སོང་ཡིན་དུས་སྐབས་ལ་ཚང་མས། ད་ལྟ་བར་དུ་བོད་སྤྱི་པའི་རྩ་དོན་དོན་དག་ལ་རང་ལུས་མེར་སྲེག་བཏང་གནང་མཁན། ད་ག་ནང་བཞིན་ད་ལྟ་བར་དུ་བོད་བསྟན་པ་ཆབ་སྲིད་དོན་དག་ལ་རང་སྲོག་བློས་བཏང་མཁན་བྱུང་ཚར་བ་ཚང་མ་དང་ཁོང་རྣམ་པ་ཚང་མ་དང་ད་ག་ནང་བཞིན་ཁོང་རྣམ་ནང་མི་སྤུན་ཀྱག་ད་ག་ནང་བཞིན་བཙན་བྱོལ་ཐོག་མ། ང་ཚོའི་ད་མི་ཐོག་རྒན་པ་ཚོ་ཕེབས་ཡོང་དུས་སྐབས་ལ་སྐུ་ལས་ཞེ་དྲག་བསྐྱོན་བྱས། ད་ལྟའི་ཆ་ལ་སྒྲིག་འཛུགས་དེ་ཧྲག་ཐག་ཏུ་གནས་ཐུབ་པ་དང་། སྤྱི་ཡོངས་ཀྱི་གནས་སྟངས་ཐོག་ནས་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། ཁོང་རྣམ་པ་ཚང་མ་འདས་གྲོངས་སུ་ཕེབས་པ་ཡིན་དུས་སྐབས་ལ་ཁོང་རྣམ་པ་ཚོ་ལ་ཡིན་པ་ཡིན་ན་ཡང་ད་རིང་གི་ཉིན་མོ་འདི་ལ་ཐུགས་སྨོན་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་ཡིན། ཡང་བདུན་ཕྲག་སྔོན་མའི་གཟའ་མཇུག་ཏུ་སེ་རའི་བཞི་མཆོད་དང་དགའ་ལྡན་ལྔ་མཆོད་སྐབས་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་གིས་དམག་མི་ཕོན་ཆེ་འགྲེམས་འཇོག་བྱས་ནས་དམ་དྲག་ཆེན་པོ་བྱས་ཡོད་སྐོར་བརྒྱུད་ལམ་ཁག་ཅིག་ནང་གནས་ཚུལ་ཐོན་འདུག་གནས་ཚུལ་ཐོན་གསལ་བྱས་ན་བོད་ཟླ་10པའི་ཚེས་པ་15ནས་བཟུང་རྒྱ་ནག་གཞུང་གིས་ལྷ་སའི་བརྡ་འཕྲིན་བརྒྱུད་ལམ་ཁག་དང་གནས་མཇལ་བ་དང་ཡུལ་མི་འགྲོ་འོང་ཐོག་དམ་དྲག་སྔར་ལས་ཤུགས་ཆེ་རུ་བཏང་ཡོད་པ་དང་། ར་མོ་ཆེ་གཙུག་ལག་ཁང་གི་ཡང་སྟེང་དང་ཇོ་ཁང་གཡས་གཡོན་གྱི་ཁང་བརྩེགས་ཀྱི་སྟེང་དམག་ཆས་མ་གྱོན་པའི་གསང་བའི་མི་སྣས་ལྟ་རྟོག་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་བོད་ཚེས་24དང་25ཉིན་གཉིས་པོར་ལྷ་སའི་གཙུག་ལག་ཁང་གི་མདུན་དང་སྐོར་ལམ་གང་སར་རྒྱ་ནག་གཞུང་གི་དམག་མི་ཕོན་ཆེ་འགྲེམས་འཇོག་བྱས་ཏེ་མཆོད་མཇལ་བ་ཚོར་དམ་དྲག་ཆེན་པོ་བྱས་ཡོད་འདུག་དེ་བཞིན་དགའ་ལྡན་ལྔ་མཆོད་སྐབས་ལྷ་སའི་གཙུག་ལག་ཁང་དང་ར་མོ་ཆེ་སེ་འབྲས་དགའ་གསུམ་བཅས་དགོན་སྡེ་ཁག་ནང་ཉེན་རྟོག་པ་དང་དམག་མི་མེ་གསོད་རུ་ཁག་བཅས་འགྲེམས་འཇོག་བྱས་ཡོད་པ་རེད་འདུག་ཡང་བོད་ནང་རྒྱ་ནག་གཞུང་གིས་དེ་སྔ་འཛིན་བཟུང་བཙོན་འཇུག་བྱས་པའི་བོད་མི་ཁག་ཅིག་བདུན་ཕྲག་སྔོན་མའི་ནང་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཡང་ཐོན་འདུག་ཀན་ལྷོ་ཁུལ་གྱི་བོད་མི་རིན་ཆེན་ཚེ་རིང་དང་རྨ་ལྷོ་རེབ་གོང་གཡེར་གཤོང་དགོན་པའི་དགེ་འདུན་པ་ཡར་འཕེལ་ལགས། ཡུལ་ཤུལ་འདན་མ་གཟིག་དཀར་དགོན་པའི་དགེ་འདུན་པ་བསོད་ནམས་ཤེས་རབ་ལགས་དང་། རེབ་གོང་མདོ་སྔ་ཁེ་ང་སྡེ་བའི་རང་ལོ་20ཡིན་པའི་ལྷ་མོ་ལགས་བཅས་བཙོན་ཁང་ནས་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག་ཀན་ལྷོ་ཅོ་ནེ་མ་ཟ་སྡེ་བའི་རིན་ཆེན་ཚེ་རིང་ལགས་ཀྱིས་ཕྱི་ལོ་2008ལོར་བོད་ནང་གི་ཞི་རྒོལ་ཆེན་མོའི་སྐབས་བོད་ཀྱི་རྒྱལ་དར་བསྒྲེངས་ཏེ་ཞི་རྒོལ་ནང་མཉམ་ཞུགས་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་ཏེ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། རྨ་ལྷོ་རེབ་གོང་གཡེར་གཤོང་དགོན་པའི་དགེ་འདུན་པ་ཡར་འཕེལ་ལགས་ལ་ཕྱི་ལོ་2012ལོར་རང་ལུས་མེར་སྲེག་གནང་མཁན་རྡོ་རྗེ་ལྷུན་གྲུབ་ལགས་ཀྱི་རུས་ཐལ་རང་ཁྱིམ་དུ་གདན་འདྲེན་ཞུས་པའི་ཉེས་མིང་འོག་འཛིན་བཟུང་གིས་ལོ་1དང་ཟླ་བ་3གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག་ཡུལ་ཤུལ་འདན་མ་གཟིག་དཀར་དགོན་པའི་དགེ་འདུན་པ་བསོད་ནམས་ཤེས་རབ་ལགས་ལོ་སྔོན་མར་ཁོང་གི་དགོན་པ་གཅིག་པ་ཡིན་པའི་དགེ་འདུན་པ་ཁག་ཅིག་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བྱས་སྐབས། ཁ་པར་ནས་པར་རྒྱག་པ་མཐོང་སྟེ་ཆབ་སྲིད་དང་འབྲེལ་བའི་གནས་ཚུལ་ཕྱི་ཕྱོགས་སུ་བཏང་བའི་ཉེས་འཛུགས་ཀྱིས་ལོ་2ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ལྷ་མོ་ལགས་ཟླ་བ་1ཙམ་གྱི་གོང་མདོ་སྨད་རེབ་གོང་སྡེ་བར་རང་ལུས་མེར་སྲེག་བསྟུད་མར་བྱུང་སྐབས་བོད་རང་བཙན་གྱི་སྐད་འབོད་བྱས་པ་དང་། རྒྱ་ནག་གི་རྒྱལ་དར་ཧྲེལ་བ་སོགས་ཀྱི་ཉེས་འཛུགས་འོག་འཛིན་བཟུང་བྱས་ཏེ་ལོ་2ཀྱི་བཙོན་འཇུག་ཁྲིམས་ཐག་བཅད་པའི་ལྷ་མོ་ལགས་བཅས་བཙོན་གྲོལ་བཏང་སྟེ་རང་ཁྱིམ་དུ་འབྱོར་ཡོད་པ་རེད་འདུག་འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2140་རབ་གནས་ཆུ་སྦྲུལ་ལོ་ཡི་བོད་ཟླ་10་པའི་ཚེས་29། ཕྱི་ལོ་2013་ཟླ་བ་12་ཚེས་31་རེས་གཟའ་མིག་དམར། རེས་འགྲོགས་ཟླ་སྐར་ལྷག་མཚམས། འབྱུང་འཕྲོད་གཟའ་མེ། ཚེས་ཆ་བཞེངས་པ་དང་ཚེས་ཀྱི་ས་བདག་ཡུལ་ལྷ་དང་སྤྱི་ཡི་གནམ་སྒོ་ཁེལ་བས་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་ལས་གཞི་གསར་པའི་རིགས་འགོ་ཚུགས་མི་རུང་། ཐུགས་རྗེ་ཆེ།